Gaga family from Switzerland. Hope you guys enjoy it. Walanga, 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 Gaga family. Walanga, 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 Gaga family. Hi, Gaga family. ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་། དེ་རིང་བརྙན་ཐུང་འདི་ང་ཚོ་དེ་ནས་མར་འགོ་ཚུགས་ཡོད་རེད་བ། ཡ། ཨ་ནི་ག་ག་དང་ང་ཚོ་གསུམ་ཚང་མ་གུང་སེང་རེད་ད། ཁྱེད་ཚོ་ག་བ་འགྲོ། འདི་འདི་འདི། ཨོ་ཁེ། ང་ཚོ་ག་ག་གུང་སེང་རེད། ང་ཡི་གུང་སེང་། ཏེ་སང་གུང་སེང་། ང་ཚོ་གསུམ་ཀ་གུང་སེང་རེད། ད་ལྟ་དབྱིན་ཇི་ལོ་གསར་གྱི་ཡོད། ཨ་ནི་འདི་ཕྱི་ནས་ད་དེ་རིང་ང་ཚོ་ཕྱི་ལོགས་འཁྱམ་འཁྱམ་འགྲོ་ཡ་ཡིན། ཨ་ནི་བརྙན་ཐུང་འགོ་ནས་གཞུག་བར་དུ་གཟིགས་རོགས་གནང་། དེ་རིང་ང་ཚོ་ག་བ་ག་བ་འགྲོ་གི་ཚང་མ་སྟོན་དགོས་ར། ཨ་ནི་མཐའ་མ་བར་དུ་གཟིགས་རོགས་གནང་ར་བ། ཨ་ནི་ཁ་ལོ་བསམ་ས་ད་རུང་གཅིག་ལ། ང་ལ་ཡ་འདི་ལ་ཡིན་ར། ང་ཚོ་ད་རིང་འཁྱམ་འཁྱམ་འགྲོ་ཡིན། གུང་སེང་ར་ནས་པི་ལན་ཁེ་གུས་མེད་ད། ག་བ་ག་བ་སླེབས་འདུག་ཧ་གོ་མེད་ར་བ། ཐེབས་ཐེབས་འགྲོ་ཡིན་ར་བ། ཨ་ནི་ང་ཚོ་གི་བི་ཌི་ཡོ་རྒྱག་དགོས་མ་རེད། སྟོན་གི་སྟོན་གི་ཆུ་ཁྱོད་ཚོ་ར། ཨ་ནི་དེ་ལ་ཁྲིས་མས་ཀྱི་དུས་ཚོད་དེ་ལ་ག་རེ་ག་འདྲེ་འདུག་ཨེ་ཡོད་མི་འདུག་སྟོན་དགོས། ང་ཚོ་ཕ་ནི་ཕ་ཡོད་པ་རེད་ར། ཡ། ཨ་ནི་ཡ། ཡང་ཚང་མ་སྟོན་དགོས་མ་རེད། ཏེ་སང་ཕ་ཡོད། ཏེ་སང་ཏེ་སང། ཏེ་སང་ག་ད་ལྟ་ལོག་ལོག་མེད་བཞིན་བཞིན་བྲིས་ནས་ར། ཧ་ལོ་ལ་ཧ་ལོ་ལ། ཧ་ལོ། ཧའི་ལ་ཧའི་ག་ག་ཕ་མི་ལ། ཨི་ག་ཧོ་ལ་ཏི་ཤོ། ཨ་ནི་ཡོ། ཁོ་ཡི་ད་གིན་ལ་ཡིན། ཁོ་ཡི་ད་གིན་ལ་རོ། ཨ་ནི་ང་ཚོ་དེ་རིང་ག་བ་རུ་ཚང་མ་བསྟན་གིན། ཨ་ནི་ག་ཡི་ཡིན་མིན་གྱི་རོ། ཨ་ནི་རྒྱབ་སྐྱོར་གནང་རོགས་བྱེད། ལའིཀ་སཔོར་ཊི་བྱེད་རོགས་བྱེད། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཡ། ལའིཀ་ཤེར། ལ་ད་བསྟན་འཛིན། སབ་སི་ཀ་རའིབ། ཀོ་མེན་ཊི་མི་མི་གནང་རོགས་བྱེད་ཞུ་ཡིན་རོ། ཨ་ནི་གོ་རེ་ཞུ་གི་བོར་ད་ང་ལ་ཚང་མ། ཡོད་ཀྱ་ཡོད་རེད། ཁོ་ཡོད་ཡ་དེ་ད། གུང་སེང་ལ་ཡིན་དེ་ལས་ཀ་ཁ་ཅིག་ཕོན། གུང་སེང་ལ་ཡིན་དེ་ད་ཁ་ཅིག་ད་ཀྱ། ཨ་ནི་རྣམ་པ་ཚོ་འགོ་ནས་གཞུག་བར་དུ་གཟིགས་རོགས་གནང་རོ། ཨ་ནི་ཡ། Bye guys. ཨ་ནི་ང་ང་ཉི་གོ་རེ། ད་གོ་དེ་རེས་ཤི་ཙ་ད་གོ་འདོད་པ་ཅིག་གང་གི་བའི་ག་རྐུབ་སྟེགས་བཙུགས་ར་གོ། ག་འདྲ་བྱ་མ་ཇིམ་ནཱ་སི་ཊིག་བྱེད་ད། ཇིམ་ནཱ་སི་ཊིག་ག་འདྲ་བྱེད་དགོས་རེད། བྱེད་ད། དེ་ཨ་ཕ་ད་ད་ཨ་ཕ་ད་ད་དེ་དེ་ད་ད་ད་ཡི་གོར་མི་འདུག་བྱེད་ད་བསྟན་འཛིན་བྱེད་ད། ཇིམ་ནཱ་སི་ཊིག་ག་འདྲ་བྱེད་དགོས་བྱེད་ད། ད་དེ་དེ་ད་དེ་ཨེ་འདྲ་བྱེད་འདྲ་བྱེད་ལག་པ་འདྲ་བྱེད། ཨ་མ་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 སློབ་གྲྭ་ལ་ཨེ་འདྲ་ལབ་སྐོར་ད་ཁོ། ཨ་ནི་ལག་པ་འདྲ་ཁོ་ལག་པ་འདྲ། མ་གུ་གུ་བྱེད་གུ་གུ། ཨེ་འདྲ་ཨེ་འདྲ། ཝ། ཁོ་ཡག་འདྲ་བྱེད་རེད་ཁྱོད། ཡིན་ད། One more, one more. Last, last. ཀི་ཏ། One more. ཡིན་ད། རེ་འགར་རེ་འགར། Now we are going. What's the Fitness Park. དེ་ཚོ་ག་ས་ཡོད་མ་མ། དེ་འདི་མ་མ་ག་ས་ཡོད་ལ། ཁ་ཡོད་མ་རེད། ཁོ་ཁ་ཡོད་མ་རེད། ཁོ་ཅོག་ལེ་ཟས་དང་ཅིབ་ཟས་མི་འདུག་ཁ་ཡོད་མ་རེད། ཡ་རེ་གཅིག་ཡ་རེ་ལེ་ཡ་ཅིག་གཅིག་སྤྲད་དང་། ཉ་ཅིག་ཁྱོད་རང་མང་པོ་འདུག་ཨ་མ་གཅིག་སྤྲད། ལེ་ལ་སི། ཨོ་ཁེ། ཐུགས་རྗེ་གནང་། ཨོ་ཁེ། ང་ཚོ་ཊེན་ལ་ཞོན་ཚར་ཡིན་ད། Geschätzte Fahrgäste, wir haben zurzeit eine Verspätung von circa 13 Minuten. Der Grund dafür ist ein ཡ། ང་ཚོ་མར་བབས་སྐོར་དང་ར་ཟེར་ནས། ཡ། ད་ང་ཚོ་ཛུ་རིག་གི་བ་ནོ་སླེབས་སོང་། ཛུ་རིག་ཊེན་སི་ཊེ་ཤན་སླེབས་སོང་། ཨ་མ་ཡག་པ། དེ་ཚོ་བས། དེ་པ་ད་ཅ། ད་དེ་ནང་ལོགས་ལ་མར་ཀེཊ་ནང་ལོགས་ལ་ཨེ་འདྲའི་འགྲོ་སྟངས། Und so weiter, da gibt es ganz viele Sachen, das ist ja ein Teil vom Lernprozess. Also. ཞྭ་མོ་དང་ཞྭ་མོ། ཞྭ་མོ་ཞྭ་མོ། ཡུ་ནི་ཕོམ་རེད་ཤག་འཁྲབ་མ་མི་འཁྲབ། ད་ང་ཚོ་དེ་Roots of Himalaya བོད་པ་ཁ་ཆེ་ཟ་ཁང་། ཨ་ཅག་ཚེ་རིང་ལགས་ཀྱི་བྷི་ར་དར་ཁ་ཆེ་ཟ་ཁང་ཞིག་འདུག་འདི་ནང་ལ། བི་ཛི་རེད། ད་ང་ཚོ་དེ་ཌོ་ནཊ་ཟ་ས་ལེ། Wow, wow, wow. Ich darf gerne. Danke. That's berry དང་ཅོ་ཀོ་ལ་དེ། ཚོ་མ་རེད་འདུག་ག་ཚོ་མི་འདུག་ཚོ་ཤོག་ཡ། ལག་པ་སེམས། ཅི་ཅོ་ར། ག་ལེ་ག་ལེ་ཟ་མ་ཡང་ཕུ་གུ་དེ་ཡང་། དེ་ག་ག་གཅིག་ཟ་ལོ། ང་མེད། གཅིག་ཟ་ཁུ། ང་གྲོད་ཁོག་རྒྱགས་ཁུ་གཅིག་གཅིག་ཟ་ལ། མེད་མེད། ང་ནི་གཅིག་གཅིག་ཟ་གོ། ང་གྲོད་ཁོག་ག་ག་ཟ་ད་ང་མེད། དངོས་གནས་ཁོ་ལ་ང་གྲོད་ཁོག་རྒྱགས་ཏེ། ཞིམ་པོ་དེ། རྡོག་པ་རྡོག་པ། So good. Sehr, sehr gut. Danke ལ་མ་མ། ཌོ་ནཊ་ཞིམ་ཐག་ཆོད་ཤི་ད། ག་ཚོད་ཡག་པོ་ཟ་གི་འདུག་ཁོ་ཌོ་ནཊ་དགའ་བོ་རེད་ཅེ། ཞིམ་པོ་དེ་ཨ་མ། ཡ་རེ་གཅིག་ཟ་གོ་ཡ་རེ་གཅིག་ཟ་གོ། གཅིག་ཟ་གོ་ཡ་རེ། ཡ་ལ། ཚེ་རིང་ཚེ་རིང་། ཚེ་རིང་། ཚེ་རིང་། ཨ་མ། དེ་རམ་འདི་ད་ཨ་མ་པར་ཅིག་རྒྱག་གོ་སམ་ཕར་འགྲོ་སྟག་ཏག་དེ་ཤོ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 ག་བའི། ཚུར་ཤོག་མ་མ། དེ་རི་གོ། དེ་རི་ལ་ཚུར་ཤོག་ཚུར་ཤོག་ཕར་མ་འགྲོ་མི་ཁྱི་ཡིབ་ད། ང་ཚོ་དེ་ཚོང་ཁང་ལ་སླེབས་གློ་བུས་ལ་ཡ། ཚོང་ཁང་ལྟ་དུས་ཅ་ལག་འདི་ཡ། ད་ལེན་ད་MCM་ག་ཆི། པིང་ཅན། ཨང་སང་འདི་ཞིག་འདི། འདི་འདི། ཀྱེ་བི་ཌིའོ་ན་སྙིང་རྗེ་མཐོང་གི་འདུག་ཁོ་ཡ། བུ་མོ་གཞན་པ་ལ་མ་བུ་མོ་གཞན་པ་ལ་མ་མི་ལ་འགྲོ་སོང་ལག་པ་འཐམས་སོང་དེ་ལ། དེ་ལ་མོ་གི་ཚུར་ལྟ་སོང་ཨ་ནི་མ་མི་རེད་མི་འདུག་ཨ་ནི་ད་ལྟ་ངོ་ཚ་ནི། བསྟན་འཛིན་ཤེམ་ཤེམ། མ་མི་རེད། ཤེམ་ཤེམ་བསྟན་འཛིན། མ་མི་འགྲོ་དེ་ཁྱོད་མ་མི་འགྲོ། རྒྱུག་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 མ་མི་རྒྱུག་རྒྱུག་ཚིག་འདུག་གི་སྐྱེ་མེད་ཚིག་འདུག་ཨ་ཡ་ཆོག་ཞིག་ནི། ཨོ་ཁེ་ཨོ་ནི། མ་མི་མ་མི། ཨ་ནི་ནའོ་རེད་ས་ད། Black one is good. Black one ཧ་ལོ། ཤོག་གོ་དེ་ཧ། Yeah, black is nice. Okay. Red is single. བསྟན་འཛིན། ཨ་ནི་ནའོ་རེད། ཡ། MK. MK. ད་དེ་ཉོ་ཨ་ནི་ད་དེ། ཨོ་ཁེ་ད་དེ་ཉོ་ཨ་ནི། ཨོ་ཁེ། ཡ། ཨོ་ཁེ་དེ་ཉོ་ཨ་ནི་ལོ་ང་ཚོ། ཨོ་ད་དེ་ད་བོ་རེ་ག་ཅི་ལ་བོ་རེ་ག་ཇེ་ཀེ་ཊ། བོ་རེ་ཇེ་ཀེ་ཊ་བོ་རེ། My God. དེ་རིང་ཕར་སི་ཊའིམ་མཐོང་ས་བོ་རེ་ཇེ་ཀེ་ཊ། ད་དེ་ཛ་ར་ལ། ད་ད་ཅོ་ག་ད། Thank you. Yeah. Hero ལེ་ཧི་རོ། ཀོ་ཊི་ཀོ་ཊི་ད་ཀོ་ཊི་ད་ཀོ་ཊི་འདི། ཀོ་ཊི་འདི་ལེན་པོ་འདུག་མི་འདུག་བྲིས་ཡ་ལོ་ཝལ་ཀོ་མེན་ཊི་ནང་། ལེན་པོ་འདུག་ག་ཝལ་ཀོ་མེན་ཊི་ད་ཡ་ཀོ་མེན་ཊི་ད་རོ། ཀོ་མེན་ཊི་མང་པོ་ལེན་མང་པོ་ལེན་ན་ནི་ཉོས། གཞན་ཉོས་ང་ཚོ་གཞན་ཡིན་རོ། ཡ། ཀོ་མེན་ཊི་ཡག་པོ་ལེན་ན་ཉོས། ཁོ་ད་ད་ཁོ་ད་ད་ཉོབ་ད་ཆུན་ད་ཚོང་ཁང་ད། ད་ད། དེ་ཅིན། ཁ་ཆེ། སུབ་ཏྲ་ནི་ང་ནི་ག་ཏྲ་ཏྲིན་བི་ཛི་ཞིག་ད། Model is model. མར་ཤོག་ད། མོ་ཌེལ་འགྲོ་ཤོག་ད། One. ད་ང་ཚོ་ད་ལྟ་སི་ཊར་བག་ལ་གཅིག་སླེབས་ཡིན། དེ་རེ་སི་ཊི་རྐང་པ་སྐོར་ན་སི་ཡ་སྐོར་རྒྱག་གི་ཡིན། ཀ་ཧ་ཏུང་གི། Ich auch mal. Latte macchiato medium से अच्छे। हाँ, मीडियम भी है, अच्छे मौसम। Ich auch mal. ཧ་ར་ཧ། ཏོ་གོ་དེ་ས་ང་ཁྲོ་བར་ད་ངས་ཧ་ར་ལ་བར་ཧ་ར་མ། ཧ་ཆི་ར་མ་ང་ཤི། ཧ་ཆི་ར། ལུ་ལུ། ཡ། ཡ། དེ་ད་ག་དང་དེ་ཟ་ཡ། ཁོ་ནི་དེ་ཧ་ར་མིལཀ་ཅོ་ཀོ་ལེཊ་མ་ཤི་ཡ། Latte macchiato. Wow, ཞིམ་ནི་ཁོ་ཐོང་ནི་གེ། བོད་སྐད་རྒྱག་འདི་མགྱོགས་པོ་འདུག་དེ་རིང་། ད་དེ་ཚོ་ངས་ཕོན་བཏང་འདུག་སུ་ལ་ཕོན་བཏང་གི་ཧང་མ། ཕོན་ལ་སྐད་ཆ་བཤད་པས། Hallo, Daddy, was machst du los? ཡིན་ཟེར། Hey. Here we go. Hey, wow, འདིར་ཤག་ང་ཚོ་མང་དྲགས་པས། ཌེན་སི་འཁྲབ་གི་འདི་རེད། ཌེན་སི་གི་འདི་རེད། ད་རྒྱུག་རྒྱུག་རྒྱུག་འདི་འདི་མིག་ལྟ་མིག་ལྟ། ཚོགས་པ་ག་ཅོ། ཨོ་ཀེ། ལག་པ་འཆང་ལག་པ། ཆེ་དོ་དེ་དེ། ད་དེ་ད་དེ་ད་དེ། ད་དོ། བསྟན་འཛིན། བསྟན་འཛིན། ད་ང་ཚོ་གླ་ལ་སླེབས་སོང་། གླ་ལ་རོ། ཨ་ནི་གླ་གི་ཤོ་རུམ་ལ་སླེབས་སོང་། ཨ་ནི་ད་ད་ཡིན་ད་ག་རེ་ག་རེ། ད་ལྟ་ཡང་ང་ཚོ་ཡང་ག་རེ། ཝ་ལེན་སི་ན། ཝ་ལེན་ས་ལེན། ཝ་ལེན་ས་ལེན་ལ་སླེབས་ཡོད། ཝ་ལེན་ས་ལེན་གྱི། འདི་ར་འོ་དེ་ལ་སླེབས་ཡོད་ར། Morning, reporters. ང་ཚོ་ཡ་དེ་ལ་དེང་སང་ལ་པ་ལ་ནེཊ་གི་དེབ་ཅིག་ཉོ་ག་སླེབས། དེ་ཚེ་པ་ལ་ནེཊ་འདོད་ཡ་མ། ཧུ་ཟེར་ག་ད་ཆོས་ཤི་ད་ད། ང་ཚོ་པ་ལ་ནེཊ་དེབ་ལྟ་དུས་ར་ད་ཡག་པོ་རག་གི་མི་འདུག་ཚང་མ་ཡོད་རྒྱུ་རག་གི་མི་འདུག་ཡ། ལྟ་དུས་ར་ཡ། འོ་དེ་འོ་དེ་ཡག་ཏོག་འདུག་ག་ག་ཁོ་རང་སྐད་དྲིས་ད་འདི་ག་ལ་ག་ལ། འདི་ཡག་པོ་རེད། ཨ་འདི་མཉམ་དུ་འདི་ར་སྟེ། གོང་ས་མཆོག་ག་མི་འདྲ་ཉི་མ་ཉི་མ་ལ་དེབ། ཉི་མ་ཉི་མ་ལ་ཚིགས་བཅད་རེ་ཀློག་ཡ་ཡོད་དེ། འདི་ཉི་མ་ཉི་མ་ག་ཆེ་ཡ། འདི་ལུང་པ་སྐད་ག་ཆེ་ཡ། ཝའོ་ང་ཡོད་ནོ་ཏིས། ཨ་ནི་གོ་འདི་གོ་འདི་གོ་ཅི་ཉོ་གོ། ཧུ་ཧུ། ད་ཁོ་ཡང་ཁོ་རང་གཉིས་ཁྲོམ་ཁྲོམ་འདིར་ཤོར་འདུག་ད་ག་རེ་ར་སི་ད་ག་ག་ར་སི། ཁོ་ལ་པ་ལ་ནེཊ་དེབ་ཅིག་རག་སོང་། འདི་བསྟན་ད་འདི་ག་རེ། ཁོ་འདི་ཁོ་རང་ཁོ་རང་ཁྱེར་སླེབས་ལ། འདི་ཁོ་རང་ཁོ་རང་ཁྱེར་སླེབས་ང་མཐོང་མ་སོང་ཁོ་ཁྱེར་སླེབས་ཤག་ཚོད་ད་མ་འདི་ད་ག་རེ་ག་རེ་ལ་ད་མ་ལ་ད་ག་འདི་ག་རེ། འདི་ག་རེ། མོ་མོ་ཡ། ད་ཆོས་ཤིག་གོ་ད་ད་བསྟན་ད་མ་པ་ལ་ནེཊ་བསྟན་ད། Jupiter. འདི་གྲོང་ཁྱེར་ཟེར་མི་འདུག་གྲོང་ཁྱེར་ཟེར་མི་འདུག་འོ་འདི་ག་རེ། Mercury, Venus, Earth, Mars, Jupiter, Saturn, Uranus, Neptune. འདི་ག་རེ་འདི། Rocket. Rocket. Wow, hi bye. Sun. Rocket. Hi bye. Sun. Yeah, sun, yeah. Hi bye. Okay. ད་འདི་གཉིས་ཉོས་ཡིན། འདི་ད་ག་ད་ཅིག་ཁོ་ཡ། Okay, finally. Thinking about the way I was, did the heartbreak change me? Maybe, but look at where I ended up. I'm all good already, so moved on. ཡ་ད་ང་ཚོ་མོལ་རང་ལ་ཡ་གྲོད་ཁོག་ལྟོགས་སོང་ཡ། ད་དགོང་དག་རོ་ཆ་འདུག་ད་ཨ་ནི་ག་ང་ཚོ་མི་ཀྲོས་ཀྱི་ཟ་ཁང་ལ་སླེབས་ཡོད། ཁ་ལག་ཟ་ཁང་ལ། So here's ག་ག་སཱ་ལཌ། ངའི་སཱ་ལཌ། ང་དེ་ཁ་ལག་རེད་འདུག་ག་ག་ང་ཚོ་ཤེར་བྱས་ད། ང་ཚོ་ཤེར་བྱས་ཟ་ཡ་རེད། ཨུ་ཧུ། དེ་སང་ཇུས་བཏུང་དེ་ཤ་དེ་སང་ཞིམ་པོ་དེ། ཨ་མ་ལུ་ལུ། དཀའ་ལས་ཁག་རིན་ཆེན་འདྲ་འདྲ་གོམ་པ་རྒྱག་འགྲོ་རེད་ད། ང་ནི་ཁོ་ང་ནི་ཡ་ཁོ་དཀའ་ལས་ཁག་ལ་སེམས་ཁྲལ་ཡིན། ང་རང་རྐང་པ་ན་དུ་ད་ཡིན་ན་ཁོ་ལ་སེམས་ཁྲལ་མང་། ད་འོན་ཏེ་རེད་ནི་ཞལ་ལག་མཉེས་པོ་གནང་གོ། འདི་ཞིམ་མདོག་འདུག་གས། ཞལ་ལག་མཉེས་པོ་གནང་གོ་ག་ག། ལིང་གམ་གནང་གོ། ཐུགས་རྗེ་གནང་། ཊི་ཀ་ཏོ་དེ་ཤི། ཊི་ཀ་ཏོ་དེ་ཤི། Where are you? མི་རྒན་ཊི་ཀ་ཏོ་དེ་ཤི། Hey! ཨེ་དེ་ལག་པ་ག་རེ་གོ། པ་ལ་ནེཊ་གོ། པ་ལ་ནེཊ་གོ། པ་ལ་ནེཊ་ལ་ད། པ་ལ་ནེཊ་ལ་ད། པ་ལ་ནེཊ་གོ། ལ་ད་མིང་ལ་ད། Mercury, Venus, Earth, Mars, Jupiter, Saturn, Uranus, Neptune. Yeah, good job. Hi guys, ད་ང་ཚོ་ད་ལྟ་རང་ག་ཚོང་ཁང་མར་ཐོན་ཡིན། ཡ་དེ་རིང་ཉི་མ་ངས་ང་འཆམ་ར། ད་ནངས་དགོང་ཆ་ཚ་ཤ། ཡ་ཉི་མ་ངས་ང་འཆམ་ད་ནངས་དགོང་ཆ་ཤ་ཡ། ད་དེ་ཚོ་དུ་མ་ཟིན་མར་འདུག་ད་ཕྱི་དྲགས་སོ། ང་ཚོ་ཕྲུ་གུ་ཉི་མ་ངས་ང་ཉལ་ཡ་མ་རེད། དཀའ་ལས་ཁག་ཡོད་ར། འཆམ་ཁ་ལག་ཟ་ཚང་མ་བྱས་དེ་རིང་ང་ཚོའི་སྐྱིད་པོ་བྱུང་། ཡ། ཨ་ནི་ད་ང་ཚོ་ཊེན་འདི་ཊམ་སྒུག་བསྡད་ཡོད། དེ་ནས་མར་ཊམ་འགྲོ། ཨ་ནི་ཕ་ནས་ཛུ་རིག་ནས་མར་ཊེན་ནང་འགྲོ་ཡ་རེད། ཨ་ནི་ང་ཚོ་ནང་ལ་ལོག་ཡ་རེད། ཨ་ནི། ཨ་ནི་ད། དེ་བང་ཅིག་ནང་ང་པ་དེ་བང་ཅིག་ལོག་བང་ཅིག་པམ། མ་ཅི་ད་འདྲ། ཡ་གའི་སི་ད་ང་ཚོ་ད་ལྟ་རང་ག་ནང་ལ་སླེབས་ཡིན། ཡ་དཀའ་ལས་ཁག་སོང་ད། ང་ད་རྐང་པ་པུ་ར་བེར་དེ་ཤི་ཡ། དེ་རིང་ཉི་མ་ཉིན་གང་འགྲོ་ར། ད་ཉི་མ་ཉིན་གང་འགྲོ་འགྲོ་ར། ཁ་ལག་ཟ་དུས་གཅིག་པུ་བསྡད་ར། ཡ་ཡ། ཨ་ནི་དེ་སང་དུག་ལོག་བརྗེས། གདོང་པ་བཀྲུས་ལག་པ་བཀྲུས་ཚང་མ་བྱས། ཨ་ནི་ཁོ་ཉལ་ཁ་སྒྲོན་པ་ཉལ་སོང་། ད་ཁོ་ཉལ་ཚར། ཁོ་ཐང་ཡོད་ཆེ་ཞིག་ལམ་སང་ཉལ་སོང་ཡ། ཨ་ནི་ད་ག་ག་ང་གཉིས་དེ་ག་དེ་བསྡད་དེ་ཡོད། ཨ་ནི་ང་ཚོ་ད། དེ་དེ་ལ་དེ་ཨ་ནི་ད་ལྟད་མོ་ཞིག་ད། ང་ཚོ་ཉལ་ཁ་སྒྲོན་ཡིན། དཀའ་ལས་ཡེ་ཁག་སོང་། ཐང་ཡོད་ཆེ་དེ་གཟུགས་པོ་གང་ཚ་ཡ། ཨ་ནི་ཡ་ད་དེ་རིང་གི་བརྙན་ཐུང་དེ་ད་ག་རང་མཚམས་བཞག་གི་ཡིན། རྣམ་པ་ཚོ་ཐུགས་སྤྲོ་པོ་བྱུང་ཡོད་པའི་རེ་བ་ཡོད། རེ་བ་ཡོད། ཨ་ནི་ཁྱེད་རང་ཚོ་གི་ཡང་བརྙན་ཐུང་ཡང་སྐྱར་ག་འདྲའི་འདྲ་བོ་ལྟ་ང་དྲུག་འདུག་བ་ལ་བྲིས་རོགས་གནང་རོགས། ཀོ་མེན་ཊི་བྲིས་རོགས་གནང་རོགས། ང་རང་གཉིས་ཀ་དུས་ཚོད་ཡོད་ཀྱི་ང་ཚོ་བཟོ་ཡས་ཀྱི་ཐབས་ཤེས་བྱེད་འོ་རོགས། ཡ། ཨ་ནི་ད་རང་ཡིན་རྒྱབ་སྐྱོར་གང་མང་མང་གནང་རོགས་གནང་། ཨ་ནི་like subscribe share གནང་ལ་དེ་འདྲའི་བྱེད་ཅོ། ཡ། འཇོག་མ་རེད། ཨ་ནི་དེ་རིང་གི་ཐུང་དུ་ད་ག་རང་ཡིན། ང་ད་ཐང་ཆད་དེ་ཤི། ཡ། ཚར་བཞག་ང་སྒྲུབ་རྫོགས་ཚར་ཤི། ཡ། ཨ་ནི་ད་ཚོད་རེ་བྱས་རོགས། ཨ་ནི་སང་ཉིན་ཁྲི་སི་མ་སི། མ་རེད། སང་ཉིན་རེད་གནངས་ཉིན་རེད། གནངས་ཉིན་རེད། ཨོ་ཀེ། ཨ་ནི་ཚང་མ་ལ། ཡ། རྗེས་མའི་ནང་མཇལ་གོ། ཨ་ནི་བའི་བའི། ཚང་མ་ལ་ཚེ་རིང་། ཨ་ནི་good night. བའི་བའི། Gaga family.